ཆ་ཡོད་ན། ཨོ་ཡ་ཆ་དོ། ཨ་ཡ་ཡ། ད་ཞྭ་མོ་འདི་གོན་ཡ་མང་དྲགས་ཡིན་ཙང་རེད། དྲི་མ་ཡང་ཁྱད་མཚར་པོ་ཅིག་ཁ་ལེགས། ཁ་སང་ཉི་མ་འཁྲུ་ཡ་འཁྲུ་ཡིན་ད། དྲི་མ་ལམ་སང་རྒྱག་གི་འདུག་མགོ་ལ་ད་ཕྱུ་ར་དྲི་མ་རེད། ཞོ་ཤ་དྲི་མ་རེད། མགོ་ཚོས་མི་འདུག་དྲི་མ་ཅིག་ཁ་གི་འདུག་ད། ཨ་ཡ། འོ་ལགས་སོ། དེ་ནས་ཐོག་མར་གསན་གཟིགས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་ནས་ཉེ་ཆར་ད་ལོ་གསར་གྱི་ཉིན་ཁ་ཤས་རིང་ལ་ད་ང་ཚོ་དེའི་ཕྱོགས་ལ་དྲ་རྒྱ་མེད་ནས་བདུན་ཕྲག་གཅིག་ལྷག་ཕྱིན་སོང་། དེ་ནས་བརྙན་ཐུང་རིགས་དང་ད་ཅིག་ལོ་རྒྱུས་ངོ་སྤྲོད་རིགས་དེ་འདྲས་བཟོས་ནས་ཁྱེད་རྣམ་པ་ཚོ་ལ་ཕུལ་ཡ་རན་མ་སོང་། ད་འདི་ལ་དགོངས་འགལ་མེད་པ་ཞུ་ཡ་ཡིན་རེད་བ། དེ་དང་ཆབས་ཅིག་ད་ལོ་གསར་པ་འདི་ལ་ནད་མེད་ཚེ་རིང་བཀྲ་ཤིས་པ་དང་ཁ་རྒྱས་པ། ཅི་བསམ་པའི་དོན་ཐམས་ཅད་འགྲུབ་པའི་སྨོན་འདུན་གྲངས་མེད་ཞུ་གི་ཡོད། ད་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ད་ལྟའི་དུས་ཚོད་འདི་ལ་བསམ་བློ་བཏང་སོང་བ་ཡིན་ན་བལ་ཡུལ་གྱི་ཕྱོགས་ལ་ད་གནས་སྐོར་འགྲོ་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་ད། གྲོང་གསེབ་ཀྱི་ཁག་ལ་བསྡད་བསྡད་མཁན་ཚང་མ་མ་གི་བལ་ཡུལ་རྒྱལ་ས་ལ་འཛོམས་བསྡད་ཀྱི་ཡོད་རེད་བ། དེ་མ་ཡིན་པ་རྒྱ་གར་གྱི་ཕྱོགས་ལ་ཡང་དང་ས་ཆ་གཞན་པ་ལ་བསྡད་བསྡད་མཁན་དེ་ཚོ་ཚང་མ་བལ་ཡུལ་རྒྱལ་ས་ལ་འཛོམས་ཡས་ཀྱི་དུས་ཚོད་དང་དེ་ནས་གནས་སྐོར་འགྲོ་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་དང་སྟབས་བསྟུན་ནས་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་རེད་བ། གནས་ཀྱི་ད་ངོ་སྤྲོད་འདྲ་བོ་ཅིག་ཞུ་དགོས་ཁྱེད་རྣམ་པ་ཚོ་ལ་རེད་བ། ད་གནས་ངོ་སྤྲོད་དཔེ་རྩ་ཆེན་པོ་རེད་ད། འདི་ཡང་ཧང་སང་གལ་ཆེན་པོ། ད་ཁྱེད་རྣམ་པ་ཚོ་ངེས་པར་དུ་ཐེངས་གཅིག་ཕེབས་ཐུབ་དགོས་རེད་བ། གནས་འདི་མཇལ་དགོས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། ད་འདི་གནས་འདི་ག་རེ་རེད་ཞུས་པ་ཡིན་ན་རྡོ་རྗེ་རྣལ་འབྱོར་མ་གི་གནས་ཆགས་བསྡད་ཀྱི་ཡོད་རེད། རྡོ་རྗེ་ཕག་མོ་གི་གནས་བཛྲ་ཡོ་གི་ནི། ད་རྡོ་རྗེ་རྣལ་འབྱོར་མ་དང་རྡོ་རྗེ་ཕག་མོ་འདི་ག་འདྲ་ཡིན་མིན་འདི་དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ཞུས་ཟིན་པ་ཡིན། བལ་ཡུལ་ལ་རྡོ་རྗེ་རྣལ་འབྱོར་མ་གི་གནས་རྩ་ཆེན་པོ་མང་པོ་ཡོད་རེད། ཡིན་ན་ཡང་གཙོ་བོ་འདྲ་བོ་བསམ་བློ་བཏང་སོང་བ་ཡིན་ན་ནམ་རྒྱུན་རྩིས་སྟངས་ལ་རྡོ་རྗེ་རྣལ་འབྱོར་མ་གི་གནས་བཛྲ་ཡོ་གི་ནི་གི་གནས་རྩ་ཆེན་པོ་བཞི་བརྩི་ཡ་ཡོད་རེད། ཁ་ཤས་ཀྱིས་ཡང་དབུས་སུ་གཅིག་བརྩིས་ནས་ལྔ་བརྩི་མཁན་ཡང་ཡོད་རེད། ད་གང་ལྟར། འདི་བཞི་འདི་ག་རེ་རེད་ཞུས་པ་ཡིན་ན། ད་ལྟ་ལྔ་འདི་ག་རེ་རེད་ཞུས་པ་ཡིན་ན། དེ་ནི་ས་ཁུག་རྡོ་རྗེ་ཕག་མོ་གཅིག་བྱས་རེད་བ། ས་ཁུག་གི་ཕྱོགས་ལ་ཡོད་པའི་རྡོ་རྗེ་ཕག་མོ་རྡོ་རྗེ་རྣལ་འབྱོར་མ་གཅིག་བྱས། དེ་མ་ཡིན་པ་ཨ་ནི་ཡང་ལེ་ཤོད་ཀྱི་ཕྱོགས་ལ་ཡོད་པའི་ཕམ་ལྡིང་རྡོ་རྗེ་ཕག་མོ། ཡང་ལེ་ཤོད་ཀྱི་བྲག་ཕུག་ད་ག་རང་གི་ཉེ་འགྲམ་ལ་ཕམ་ལྡིང་རྡོ་རྗེ་ཕག་མོ་ལབ་ནས་གནས་གཅིག་མཇལ་ཡ་འདུག་བ། འོ་འདི་ནང་ལ་ཡོད་རྒྱུ་གི་སྐུ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད་བ། རྡོ་རྗེ་རྣལ་འབྱོར་མ་གི་གནས་གཅིག་བྱས། ཕམ་ལྡིང་རྡོ་རྗེ་ཕག་མོ་བྱས། དེ་ནི་གཅིག་འདི་ག་རེ་ཟེར་ན། ཁྲ་མེལ་གྱི་ཕྱོགས་ནས་ཨ་ནི་རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་གྱི་ཕྱོགས་སུ་སླེབས་པ་ཡིན་ན་རེད་བ། ཉེ་འགྲམ་ད་ག་རང་ལ་འཁེལ་གྱི་རེད་རེད་བ། བི་དེ་ཤྭ་རི་བཛྲ་ཡོ་གི་ནི་ལབ་ནས་རེད་བ། འོ་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་དེ་ནས་པ་ཤུ་པ་ཏི་ནཱཐ་གི་ཕྱོགས་ལ་མཇལ་ཡོད་རེད། དེ་ནས་དབུས་སུ་འདི་ག་བ་མཇལ་ཡོད་རེད་ཞུས་པ་ཡིན་ན་པ་ཊན་ནང་ལོགས་ལ། དེ་ནས་ཁྱེད་རྣམ་པ་ཚོ་གིས་མང་ཆེ་གིས་གནས་འདི་མཇལ་ཡོད་ཀྱི་རེད་བ། མ་ཧཱ་བོ་དྷི་ལབ་ནས་ད་ལྟ་རྡོ་རྗེ་གདན་ལ་དུས་རབས་17གྱི་ནང་ལོགས་ལ་ད་རྡོ་རྗེ་གདན་ལ་དཔེ་བླངས་ནས་བྱིན་རླབས་གཅིག་མཚུངས་ཡིན་པ་རེད་བ། རྡོ་རྗེ་གདན་གྱི་མཆོད་རྟེན་འདྲ་བོ་ཅིག་མཇལ་ཡོད་རེད། པ་ཊན་གྱི་ཕྱོགས་ལ་རེད་བ། མ་ཧཱ་བོ་དྷི། འོ་དེ་ལ་ཡང་རྡོ་རྗེ་རྣལ་འབྱོར་མ་གི་སྐུ་ཅིག་མཇལ་ཡོད་རེད། འོ་འདི་དེ་ད་གནས་དེ་ཨ་ནི་དབུས་སུ་རྡོ་རྗེ་རྣལ་འབྱོར་མ་དེ་བརྩིས་བསྡད་ཀྱི་ཡོད་རེད་བ། ད་དེ་ལྔ་ནང་ལོགས་ནས་ད། ད་ལྟ་དབུས་ལ་ཡོད་པའི་རྡོ་རྗེ་རྣལ་འབྱོར་མ། པ་ཊན་ལ་ཡོད་པའི་རྡོ་རྗེ་རྣལ་འབྱོར་མ་གཅིག་བྱས། ཨ་ནི་ཡང་ལེ་ཤོད་ཀྱི་ཕྱོགས་ལ་ཡོད་པའི་ཕམ་ལྡིང་རྡོ་རྗེ་ཕག་མོ་གཉིས་བྱས། དེ་མ་ཡིན་པ་ཨ་ནི་རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་ལ་ཡོད་པའི་རྡོ་རྗེ་རྣལ་འབྱོར་མ་གི་གནས་འདི་གསུམ། ད་འདི་གསུམ་ལ་བསམ་བློ་བཏང་སོང་བ་ཡིན་ན་གནས་འདི་གསུམ་ལ་ཡོད་པའི་སྐུ་འདི་རེད་བ། རྟེན་གཙོ་བོ་འདི་གཅིག་པ་གཅིག་སྲིང་ཆགས་ཀྱི་ཡོད་རེད། ག་རེ་རེད་ཞུས་པ་ཡིན་ན། འདི་རྟེན་འདི་མཚན་ག་རེ་རེད་ཞུས་པ་ཡིན་ན་རེད་བ། མའི་ཏི་རི་མཁའ་སྤྱོད་ཆགས་ཀྱི་ཡོད་རེད། དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ཞུས་པ་ཡིན་པ། རྡོ་རྗེ་རྣལ་འབྱོར་མ་གི་སྒྲུབ་ཐབས་གཙོ་བོ་རྣམ་པ་གསུམ་ཞུས་པ་ཡིན་པ། ནཱ་རོ་མཁའ་སྤྱོད། མའི་ཏི་རི་མཁའ་སྤྱོད། ཨིནྡྲ་མཁའ་སྤྱོད། འོ་ད་ད་ལྟའི་གི་ངེད་ཀྱིས་གོང་དུ་ཞུས་པའི་གནས་འདི་གསུམ་ནང་ལོགས་ཡོད་པའི་རྟེན་གཙོ་བོ་འདི་མའི་ཏི་རི་མཁའ་སྤྱོད་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་མའི་ཏི་རི་མཁའ་སྤྱོད་ཀྱི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་མདོར་བསྡུས་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་མའི་ཏི་རི་མཁའ་སྤྱོད་ལབ་ནས་ག་འདྲའི་འདྲ་བོ་ཅིག་ལ་བསམ་བློ་བཏང་དགོས་རེད་ཟེར་ན། གྲུབ་ཐོབ་མའི་ཏི་རི་པ་གི་གྲུབ་ཆེན་མའི་ཏི་རི་པ་རེད་བ། གྲུབ་ཐོབ་84གི་ནང་ལོགས་ནས་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་རེད་བ། བཀའ་བརྒྱུད་ཀྱི་ད་ཆོས་བྱུང་ས་རེད་བ། བརྒྱུད་ས་བླ་མ་ཡོད་ན་མེད་ན་ཅིག་གྲུབ་ཆེན་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད་རེད་བ། གྲུབ་ཆེན་མའི་ཏི་རི་པ་ཁོང་གིས་ཡི་དམ་གཙོ་བོ་བསྟེན་པ་ལ་བརྟེན་ནས་རེད་བ། དེ་ནས་ཁོང་གིས་དར་སྤེལ་ཤུགས་ཆེན་པོ་ཅིག་གནང་བ་ལ་བརྟེན་ནས། དེ་ནས་མན་ངག་དེ་ལ་ཐབས་ལམ་དེ་ལ་མའི་ཏི་རི་མཁའ་སྤྱོད་ལབ་ནས་མཚན་ཐོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མൈ་ཏྲི་མཁའ་སྤྱོད་ལ་ཡོང་དུས་སྐབས་སུ་ང་ཚོ་ཡི་དམ་ལ་བསམ་བློ་བཏང་སོང་བ་ཡིན་ན་ཁྱེད་རྣམ་པ་ཚོ་གིས་གཟིགས་བསྡད་དེ་རེད། ངེད་ཀྱི་ཕྱོགས་ལ་གཟིགས་བསྡད་ཀྱི་རེད་བ། མཁའ་འགྲོ་མ་ནམ་མཁའ་ལ་འཕུར་བསྡད་པའི་རྣམ་པ་ཡོད་པའི་ད་རྣལ་འབྱོར་མ་ཅིག་མཇལ་གྱི་འདུག་བ། འོ་འདི་མൈ་ཏྲི་མཁའ་སྤྱོད་ཆགས་བསྡད་ཀྱི་ཡོད་རེད། ད་མൈ་ཏྲི་མཁའ་སྤྱོད་འདི་ཉིད་རེད་བ། མཚན་གྱི་རྣམ་གྲངས་ལ་བསམ་བློ་བཏང་སོང་བ་ཡིན་ན་རེད་བ། ཨ་ནི་ཨ་ཀཱ་ཤ། ད་ནམ་རྒྱུན་ང་ཚོ་གི་བལ་སྐད་ཀྱི་ཐོག་ནས་ཡིན་ན་ཡང་འདྲ། རྒྱ་གར་གྱི་སྐད་ཐོག་ནས་ཡིན་ན་ཡང་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་ཀཱ་ཤ་བཛྲ་ཡོ་གི་ནི། ད་ལྟ་ནམ་མཁའ་ལ་འཕུར་བསྡད་ཡོད་པ་སོང་ཙང་དེ་ནི་ཨ་ཀཱ་ཤ། ཨ་ཀཱ་ཤ་ལབ་ན་ད་ནམ་མཁའ་ཆགས་ཀྱི་ཡོད་ར། ཨ་ཀཱ་ཤ་བཛྲ་ཡོ་གི་ནི་ཞུ་གི་ཡོད་རེད་བ། དེ་མ་ཡིན་པ་ད་དུང་ཨུརྡྷ་པཱ་ད་བཛྲ་ཡོ་གི་ནི་བཛྲ་ཝཱ་ར་ཧི་ཡང་ཞུ་གི་ཡོད་རེད། ཨུརྡྷ་ལབ་ན་ཡང་ང་ཚོ་ཡང་འཕུར་ཡས་རེད་བ། འོ་ཡ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དབྱིན་ཇི་གི་སྐད་ལ་ད་Flying Vajra Yogini། ནམ་མཁའ་ལ་འཕུར་བསྡད་ཡོད་པ་ཁྱེད་རྣམ་པ་གཟིགས་ཀྱི་འདུག་བ། འོ་འདི་རེད། Flying Vajra Yogini ཆགས་ཀྱི་ཡོད་རེད། དེ་ནས་མཚན་གཅིག་ལ་ག་རེ་ཟེར་ན་བི་དྱ་དྷ་རི། Knowledge Holder རེད་བ། བི་དྱ་དྷ་རི་ལབ་དུས་སྐབས་སུ་བི་དྱ་ལབ་ན་ད་ང་ཚོ་ཤེས་ཡོན། བློ་གྲོས་ཤེས་རབ་ཆགས་ཀྱི་ཡོད་རེད་བ། བི་དྱ་དྷ་རི་ལབ་ན་ད་འཛིན་པ་རེད་བ། ཤེས་རབ་ཀྱི་ལྷ། ཤེས་རབ་ཀྱི་ནུས་པ་སྤྲད་ཐུབ་མཁན་ད་འཇམ་པའི་དབྱངས་དང་གཅིག་མཚུངས་རེད་བ། དེ་འདྲས་ཀྱི་རྣལ་འབྱོར་མ་མཁའ་འགྲོ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། བི་དྱ་དྷ་རི་བཛྲ་ཡོ་གི་ནི་མཚན། ད་ཁོང་གི་མཚན་གྱི་རྣམ་གྲངས་ལ་བསམ་བློ་བཏང་སོང་བ་ཡིན་ན་འདི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མൈ་ཏྲི་མཁའ་སྤྱོད་འདི་ཉིད་བརྒྱུད་ཚུལ། འཛམ་བུ་གླིང་འདིའི་ཐོག་ལ་སླེབས་ཚུལ་རེད་བ། ཉམས་ལེན་བྱས་ནས་མར་དར་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། མൈ་ཏྲི་མཁའ་སྤྱོད་འདི་ཉིད་རེད་བ། མན་ངག་འདི་ཉིད། ཐབས་ལམ་འདི་ཉིད། འདི་ལ་བརྟེན་ནས་ད་ང་ཚོ་གིས་ཉམས་ལེན་བྱེད་པ་ཡིན་ན་རེད་བ། དཀའ་བ་སྤྱད་པ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་བྱེད་ཡས་ཀྱི་ཐབས་ཁྱད་པར་ཅན། མན་ངག་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་འདྲས་ཀྱི་མན་ངག་ཁྱད་པར་ཅན་དེ་འཛམ་བུ་གླིང་འདིའི་ཐོག་ལ་ཐོག་མར་གསུང་བ་པོ་དེ་སུ་རེད་ཞུས་པ་ཡིན་ན། རྡོ་རྗེ་འཆང་ཆགས་བསྡད་ཀྱི་ཡོད་རེད། སྟོན་པ་རྡོ་རྗེ་འཆང་། སྟོན་པ་རྡོ་རྗེ་འཆང་ཁོང་གིས་རྡོ་རྗེ་རྣལ་འབྱོར་མ་ལ་གསུངས་པ་རེད། རྡོ་རྗེ་རྣལ་འབྱོར་མ་གིས་དེ་ནས་གྲུབ་ཆེན་ལཱུ་ཡི་པ། གྲུབ་ཐོབ་84གི་ནང་ལོགས་ནས་གཙོ་བོ་ཅིག་ཆགས་ཀྱི་ཡོད་ར། གྲུབ་ཆེན་ལཱུ་ཡི་པ། ལུས་ངག་དྲིལ་གསུམ་ལབ་ནས་ཡོངས་གྲགས་ཆགས་ཀྱི་འདུག་འོ་དེའི་མཚན་འདི་ནང་ལོགས་ནས་ལཱུ་ཡི་པ་ལ་གསུངས་པ་རེད། གྲུབ་ཆེན་ལཱུ་ཡི་པ་གིས་རྒྱལ་པོ་ཨིནྡྲ་བོ་དྷི་ལ་གསུངས་པ་རེད། ད་རྒྱལ་པོ་ཨིནྡྲ་བོ་དྷི་ལ་ཡོང་དུས་སྐབས་སུ་ད་ལྟའི་གི་གུ་རུ་རིན་པོ་ཆེ་གི་ཡབ་འདི་ཆགས་བསྡད་ཀྱི་ཡོད་རེད། རེད་བ། རྒྱལ་པོ་ཨིནྡྲ་བོ་དྷི་གིས་སུ་ལ་གསུངས་པ་རེད་ཟེར་ན་ཁོང་གི་གཅུང་མོ་ལཀྵྨི་ཀ་ར། ད་ལཀྵྨི་ཀ་ར་ལ་བསམ་བློ་བཏང་སོང་བ་ཡིན་ན་རྒྱལ་པོའི་གི་སྲས་མོ་རེད། རེད་བ། དེ་མ་ཟད་དེ་ནས་ལཀྵྨི་ཀ་ར་ཁོང་རེད་བ། ཨ་ནི་རྡོ་རྗེ་རྣལ་འབྱོར་མ་ཞལ་མངོན་སུམ་དུ་གཟིགས་ནས་རེད་བ། གྲུབ་པ་ཐོབ་པའི་རེད་བ། སངས་རྒྱས་པའི་རྣལ་འབྱོར་མ་མཁའ་འགྲོ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། གྲུབ་ཐོབ་84གི་ནང་ལོགས་ནས་རེད་བ། ད་མོ་ཡི་ད་གྲུབ་ཐོབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་རེད་བ། དེ་ནས་གྲུབ་ཆེན་ད་ལཀྵྨི་ཀ་ར་གིས་སུ་ལ་གསུངས་པ་རེད་ཟེར་ན་གྲུབ་ཆེན་བི་རུ་པ་ལ་གསུངས་པ་རེད། ད་གྲུབ་ཆེན་བི་རུ་པ་མང་ཆེ་བ་གིས་མཁྱེན་གྱི་རེད་བ། དེ་བྱས་གྲུབ་ཆེན་བི་རུ་པ་གིས་སུ་ལ་གསུངས་པ་རེད་ཟེར་ན་གྲུབ་ཆེན་ཤ་བ་རི་པ་ལ་གསུངས་པ་རེད། གྲུབ་ཆེན་ཤ་བ་རི་པ་གིས་སུ་ལ་གསུངས་པ་རེད་ཟེར་ན། དེ་ནས་གྲུབ་ཆེན་མൈ་ཏྲི་པ་ལ་གསུངས་པ་རེད། གྲུབ་ཆེན་མൈ་ཏྲི་པ་ཁོང་གིས་དེ་ནས་ཉམས་སུ་ལེན་པ་ལ་དེ་ནས་བལ་ཡུལ་ལ་ཤུགས་ཆེན་པོ་དར་རེད་བ། ཨ་ནི་བོད་ལ་ཡང་ཤུགས་ཆེན་པོ་དར་བ་ལ་བརྟེན་ནས། དེ་ནས་ཁོང་གིས་ཡི་དམ་གཙོ་བོ་གནང་བ་ལ་བརྟེན་ནས། དེ་ནས་བཟུང་དེ་ནས་སྒྲུབ་ཐབས་དེ་ལ་མན་ངག་དེ་ལ་མൈ་ཏྲི་མཁའ་སྤྱོད་ལབ་ནས། ལྷ་དེ་ཡི་མཚན་ལ་ཡང་མൈ་ཏྲི་མཁའ་སྤྱོད་ལབ་ནས་མཚན་ཐོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་བླ་མ་མൈ་ཏྲི་པ་ཁོང་གི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། མൈ་ཏྲི་པ་ལབ་དུས་སྐབས་སུ་གྲུབ་ཆེན་མൈ་ཏྲི་པ་སུ་རེད་ལབ་ནས་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན་རེད་བ། གྲུབ་ཆེན་མൈ་ཏྲི་པ་ཁོང་རེད་བ། དཔལ་ནཱ་ལེནྡྲ་ལ་ཐོས་བསམ་སྒོམ་གསུམ་གནང་བའི་གྲུབ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་མ་ཟད་ཨ་ནི་བི་ཀྲ་མ་ཤི་ལ་གཙུག་ལག་ཁང་ལ་ཡང་ཐོས་བསམ་སྒོམ་གསུམ་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་གི་བླ་མ་ལ་བསམ་བློ་བཏང་སོང་བ་ཡིན་ན་ནཱ་རོ་པ། གྲུབ་ཆེན་ཤ་བ་རི་པ་ཁོང་གི་བླ་མ་ཆགས་ཀྱི་ཡོད་རེད། དེ་ནས་ཁོང་གི་དངོས་སློབ་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་མ་ནང་ལོགས་ནས་གཙོ་བོ་བསམ་བློ་བཏང་སོང་བ་ཡིན་ན། ཨ་ནི་ད་ལྟ་སློབ་མ་འདི་ལ་བླ་མ་མར་པ། ཁྱུང་པོ་རྣལ་འབྱོར། ཁོང་རྣམ་པ་མངའ་བདག་མൈ་ཏྲི་པ་གི་རེད་བ། གྲུབ་ཆེན་མൈ་ཏྲི་པ་གི་དེ་ནས་སློབ་མ་ཆགས་བསྡད་ཀྱི་ཡོད་རེད། གྲུབ་ཆེན་མൈ་ཏྲི་པ་ཁོང་གི་མཚན་གྱི་རྣམ་གྲངས་ལ་བསམ་བློ་བཏང་སོང་བ་ཡིན་ན། དཔེ་ཆ་ཁ་ཤས་ནང་ལོགས་ཆོས་འབྱུང་ཁ་ཤས་ནང་ལོགས་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། མངའ་བདག་མൈ་ཏྲི་པ་ལ་སླེབས་བསྡད་ཀྱི་ཡོད་རེད། ཡང་བརྒྱུད་པ་ཁ་ཤས་ནང་ལོགས་ག་རེ་ཟེར་ན་ཨ་ཝ་དྷཱུ་ཏི་པ། ཨ་ཝ་དྷཱུ་ཏི་པ་ཡང་ཁོང་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཉིས་མེད་རྡོ་རྗེ་དང་གཉིས་སུ་མེད་པའི་རྡོ་རྗེ་ཡང་ཁོང་གི་མཚན་གྱི་རྣམ་གྲངས་ཆགས་ཀྱི་ཡོད་རེད། ཡང་ཁ་ཤས་ནང་ལོགས་དྷརྨ་ལབ་ནས་ཡང་ཞུ་གི་ཡོད་རེད་བ། ད་འདི་ཁོང་གི་མཚན་གྱི་རྣམ་གྲངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མངའ་བདག་མൈ་ཏྲི་པ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན། ཁོང་རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་ད་ག་རང་ལ་ད་མൈ་ཏྲི་མཁའ་སྤྱོད། མൈ་ཏྲི་རྡོ་རྗེ་རྣལ་འབྱོར་མ་འདི་ཉིད་ཞལ་མངོན་སུམ་དུ་གཟིགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཞལ་མངོན་སུམ་དུ་གཟིགས་ས་དེ་ད་ལྟའི་འཕགས་པ་ཤིང་ཀུན་ཉེ་འགྲམ་ད་ག་རང་ལ་ཡོད་པའི་ད་རྡོ་རྗེ་རྣལ་འབྱོར་མ་གི་གནས་ད་ག་རང་ལ་ཞལ་གཟིགས་ཡིན་མིན་དེ་ད་དཔྱད་ཞིབ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གང་ལྟར་ཨ་ནི་བཤད་སྟངས་ལ་ད་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་ལ་ད་ཁོང་གིས་ཨ་ནི་རྡོ་རྗེ་རྣལ་འབྱོར་མ་མൈ་ཏྲི་མཁའ་སྤྱོད་འདི་ཉིད་རེད་བ། ཨ་ནི་Flying Vajra Yogini འདི་ཉིད་ཞལ་མངོན་སུམ་དུ་གཟིགས་པ་རེད་ལབ་ནས་ད་ནམ་རྒྱུན་ང་ཚོ་གི་དེ་ནས་ལོ་རྒྱུས་ཁག་ནང་ལོགས་སླེབས་བསྡད་དེ་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་འདི་ཁྱེད་རྣམ་པ་ཚོ་ལ་ངེད་ཀྱིས་མൈ་ཏྲི་མཁའ་སྤྱོད་ཀྱི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན། རེད་བ། མൈ་ཏྲི་མཁའ་སྤྱོད་འདི་ཉིད་ད་སྤྱིར་བཏང་མൈ་ཏྲི་མཁའ་སྤྱོད་འདི་ཉིད་སོ་སོ་སྐྱེ་བོ་འདྲ་བོ་རེད་བ། ཨ་ནི་ཅིག་འགྲོ་བ་རིགས་དྲུག་གང་རུང་ནང་སླེབས་བསྡད་འདྲ་བོ་མ་རེད། མའི་ཏྲི་མཁའ་སྤྱོད་ལ་ཡོང་དུས་སྐབས་སུ་སངས་རྒྱས་རེད། སངས་རྒྱས་ཚར་སྐྱོ། སངས་རྒྱས་ན་ཡང་ད་དུང་མོ་ཡི་རྣམ་པ་ལ་རེད་བ། རྣལ་འབྱོར་མའི་གི་རྣམ་པ་ལ། ཕག་མོའི་གི་རྣམ་པ་ལ་རེད་བ། ཨ་ནི་སེམས་ཅན་གྱི་འགྲོ་དོན་གནང་བསྡད་མཁན་གྱི་དེ་འདྲའི་གི་རྣལ་འབྱོར་མ་རྗེ་བཙུན་མ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཁྱེད་རྣམ་པ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་མཻ་ཏྲི་མཁའ་སྤྱོད་འདི་ཉིད་རེད་བ། ཉམས་ལེན་འདི་ཉིད་བལ་ཡུལ་གྱི་ཕྱོགས་ལ་དར་སྤེལ་བྱེད་མཁན་དང་བོད་ཀྱི་ཕྱོགས་ལ་དར་སྤེལ་བྱེད་མཁན་གཙོ་བོ་བསམ་བློ་བཏང་སོང་བ་ཡིན་ན། ཨ་ནི་མངའ་བདག་མཻ་ཏྲི་པ་ཁོང་ཆགས་ཀྱི་ཡོད་རེད་ལ། དེ་མ་ཡིན་པ་ཨ་ནི་ཕམ་ལྡིང་སྐུ་མཆེད་གཉིས་ལབ་ཀྱི་འདུག་ཕམ་ལྡིང་གི་ཕྱོགས་ལ་ནེ་ཝར་གྱི་ཅོ་ཅོ་བའི་གཉིས་བྱུང་ཡོད་རེད། ཅོ་ཅོ་དང་ཁྱུང་པོ་ཅིག་བྱུང་ཡོད་རེད་བ། ཁོང་རྣམ་པ་གཉིས་ཡང་དུས་རབས་དེ་ནས་11གི་ནང་ལོགས་ལ་དར་ཁྱབ་ཤུགས་ཆེན་པོ་ཅིག་གནང་ཡོད་རེད་བ། ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་གི་བལ་ཡུལ་ནང་ལོགས་ལ་རྡོ་རྗེ་རྣལ་འབྱོར་མ་གི་གནས་མང་ཆེ་བ་ཅིག་རེད་བ། ད་ཕལ་ཆེ་བ་ལབ་ན་འགྲིག་གི་འདུག་རེད་བ། ནེ་ཝར་མི་རིགས་ཀྱི་ད་བདག་གཉེར་བྱས། དེ་ལ་ཕྱག་དང་མཆོད་པ་བྱས་ནས་བཞུགས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ག་རེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྔོན་མ་ནས་ཁོ་རང་པཎ་ཆེན་ནཱ་རོ་པ་ནས་བརྒྱུད་ནས་ཁོ་རང་དེ་ནས་ནེ་ཝར་མི་རིགས་འདི་དེ་ནས་བལ་ཡུལ་གྱི་ཕྱོགས་ལ་རེད་བ། ནང་པའི་གི་ཆོས་དར་སྤེལ་བྱེད་ཀྱི་ཡིན་ན་ཡང་འདྲ། ནང་པའི་གི་ཆོས་འདི་ཉིད་རེད་བ། ཨ་ནི་འཆད་རྩོད་རྩོམ་གསུམ་ག་འདྲ་འདྲ་བོ་ཡིན་ན་ཡང་འདྲ་རེད་བ། ཐོས་བསམ་སྒོམ་གསུམ་ག་འདྲ་འདྲ་བོ་ཡིན་ན་ཡང་འདྲ། གཙོ་བོ་གནང་མཁན་འདི་ནེ་ཝར་གྱི་མི་རིགས་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་རྡོ་རྗེ་རྣལ་འབྱོར་མ་མཻ་ཏྲི་མཁའ་སྤྱོད་ཀྱི་རེད་བ། མཁའ་སྤྱོད་རྣམ་པ་གསུམ་ནང་ལོགས་ནས་མཻ་ཏྲི་མཁའ་སྤྱོད་ཀྱི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་དེ་ཡང་གནས་དང་འབྲེལ་ནས་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་ཚོ་ཡང་ད་གོང་དུ་ཞུས་པའི་ངེད་ཀྱི་གནས། སྤྱིར་བཏང་རྡོ་རྗེ་རྣལ་འབྱོར་མ་གི་གནས་མང་པོ་ཡོད་རེད་བ། གཙོ་བོ་བཞི་ལྔ་བརྩི་ཡ་ཡོད་རེད། དེའི་ནང་ལོགས་ནས་ད་ལྟ་མཻ་ཏྲི་མཁའ་སྤྱོད་ལ་ད་གནས་དེ་ལ་ཁྱེད་རྣམ་པ་ཚོ་མཇལ་ཁ་ཕེབས་མཁན་ཡོད་ན། ངེས་པར་དུ་དེ་ནས་མཻ་ཏྲི་མཁའ་སྤྱོད་ཀྱི་ངོ་སྤྲོད་རེད་བ། ཤེས་དགོས་ཡ་མཁྱེན་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡ་གི་འབད་བརྩོན་བྱས་པ་ཡིན། སླར་ཡང་བརྙན་ཐུང་གཞན་པ་ཅིག་ལ་དེ་ནས་ཁྱེད་རྣམ་པ་ཚོ་ལ་མཇལ་ཆོག་པ་བྱེད། ལགས་སོ། བཀྲ་ཤིས་བདེ་ལེགས།